Hello ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. I hope ཚང་མ་བདེ་པོ་ཡིན་གྱི་རེད། So ཉིན་མང་པོ་འགྲོ་སོང་བརྙན་ཐུང་བཟོས་ར་མ་སོང་། ཨ་ནི་ད་དེ་རིང་བརྙན་ཐུང་ཟླ་བ་འདྲ་བོ་ཅིག་བཟོ་བསམ་སོང་ར། ནི་ད་ལྟ་རང་ང་དེ་ག་ལེ་རེད་ལ་ཁ་ན་ལ་ང་ཚོ་གི་ཨོ་ཕིས་ལ་ཅིག་འགྲོ་ནས་ཡིན་པ། ཨ་ནི་ད་ད་ལྟ་ང་ཉིན་གུང་ཁ་ལག་བཟོ་ཡ་ཡིན། ཉིན་གུང་སེམས་འགྲོ་ཡི་དུས་ཚོད་12་ཡོལ་ཚར་ཤག་ར། ཨ་ནི་ཉིན་གུང་ཁ་ལག་བཟོ་ཡ་ཡིན། ཨ་ནི་ཁྱེད་ཏན་ཏན་བྱེད་གོ་ཚང་མ་ལ། ཨ་ནི་མུ་མཐུད་གཟིགས་རོགས་བྱེད་ཚང་མ། ཡ་ཡ་ངས་ཏན་ཏན་བྱེད་གོ། ད་དེ་རིང་ཉི་མ་ང་ག་རེ་ག་རེ་བྱེད་ཀྱི་ཡོད་མེད་ངས་སྟོན་དགོས་བསམ་སོང་ར་ཁྱེད་ཚོ་ལ། འོ་འདི་ལྟ་འདི་ལྟ། དཔེ་ལས་ཡོད་རེད། ཡ་ཡ་ཨ་ནི་ཁྱེད་ཚོ་ཏན་ཏན་བྱེད་གོ། ད་ང་ཁོ་ལ་ཁ་ལག་ཡི་སྤྲད་མེད། ཁ་ལག་གོ་ལ་ཡོད་ཟེར། ཡ་ཡ་ཨོ་ཁེ། ཨ་ནི་མུ་མཐུད་ལྟ་རོགས་བྱེད་ཚང་མ། ངའི་མིག་འོད་བཙོང་ཚ་བོ་འདུག་སོ་ད་ད་ལྟ་ར་ཁ་ལག་རེད། ཁ་ལག་བཟོས་ཀྱི་དེ་ཚོ་རེ་རེ་བྱས་ཟིན་པ། ཙོང་བོལ་གཅིག་འདུག་ར། ཙོང་ད་ལྟ་ཕྱེད་ཀ་གཅིག་དེ་བི་རི་ཡ་ནི་ཆེད་དུ་ལ་ས་ཙོང་ཕ་རའི་བྱས་ཡིན་པ། ཨ་ནི་དེ་སྒོག་པ། ཨ་ལ་རག་མི་འདུག་ར། ནང་ལ་ཡོད་བསམ་སོང་མི་འདུག་ཊ་མ་ཊོ་བྱས། ཨ་ནི་འདི་ལ་མ་ཊན་བཟོས་ཡིན། ཨ་མ་གི་མ་ཊན། ང་རང་ཅི་ཀེན་བཟོས་ཡིན་ར། ཅི་ཀེན་བི་རི་ཡ་ནི། སོ་འདི་མ་ཊན་ད་མ་ཊན་བླུགས་ཚར་ཡིན་པ། ཨ་ནི་འདི་ནང་ལ་ངེད་ཀྱི་ག་ལ་ཡོད་རེད། ཧལ་དི་དང་། ཧལ་དི་དང་དེ་གི་མི་ཤུ་གུ་ཤུ་ཡིན། གཞན་པ་ཅི་དང་ཨ་མ་ག་ལ་ཡོད་རེད། གཞན་པ་མ་སི་ལ་རིགས་ཤེས་ར་ཟ་ཡིན་མ་རེད། ཡང་འོན་ཏེ་ཕྱི་ནི། ཡང་མེད་མ་སི་ལ་མ་བླུགས་ཨ་ལ་ས་མང་པོ། དེ་ངས་ཧལ་དི་ལ་དེ་ཤུ་གུ་ཤུ་ཡིན་ར། སོ་དེ་ཅི་ཀེན་ཏེ་ཅི་ངས་ཁ་དེ་མེག་ནེ་ཊི་བྱས་ཡིན་པ་ཡ། ཨ་ནི་དེ་གི་ནི་ཅི་ཀེན་མ་སི་ལ་བྱས། ཨ་ནི་དེ་ཅི་གུ་ཤུ་ཧལ་དི་ཨ་ནི་ཞོ་ཏིས་མིན་པ། ད་རང་རེད། ཨ་ནི་ཙོང་ཏིས་གོལ་ཌེན་ཕ་རའི་རོ་ཆ་ཤི་ར། ཨ་དེ་བླུགས་བྱས་ཡིན་པ། ད་ཧལ་དི་འཛུལ་བ་ནི་ཁ་ནི་འདི་ན་ཡོད་ར། དེ་གལ་སྲིད་ཉུང་དྲགས་ན་འདི་གང་གང་ལ་ནོན་པའི་ག་ཡིན་པ། ཨ་ད་མ་སི་ལ་རིགས་འགྲོ་ད། འདི་ཏིས་ཏིས་ཕ་རའི་བྱས་ར། ད་ལྟ་ཆུ་ཡོད་མེད་ད་ཆུ་ཁོ་ར་ཐོན་འདུག་ད། ཨ་ནི་ར་ས་ལ་ཆུ་བླུགས་ནས་ད་ལྟ་ཆུ་འགྲོ་ཅིག་ཐོན་འདུག་ད་ཁོ་ར། ཨ་ནི་ཆུ་ཚོ་བླུགས་ཡ་ཡིན་ད། ར་ས་ལ་ཅི་ཀེན་ད་འགྲིག་འདུག་ད། ལམ་སང་ཆུ་ད་ར་ས་ཚོད་ཁག་པོ་ད། ཨ་ནི་མཁྲེགས་པོ་ཆགས་ཡིན་ད། ཆུ་ཚོ་མ་བླུགས་ན་འོན་ཏེ་ར་ས་ཆུ་ཡོད་པ་ན་ད་ཆུ་ཚོ་བླུགས་ད་ར། ང་ས་ཞེ་དྲག་མཁྲེགས་པོ་ཆགས་ཡིན་མ་རེད། ཨ་ནི་ཏིས་ཅིག་ཁོ་རང་འདི་བྱས། ཨ་ཊ་མ་ཊོ་བླུགས། ཨ་ནི་ཏིས་ཅིག་ཕ་རའི་བྱས། ཨ་ནི་ཁ་ལས་ཆུ་ཚོ་བླུགས། ཨ་ནི་ཆུ་ཏི་རྒྱག་རྒྱུ་ཡིན། སོ་དེ་ཊ་མ་ཊོ་གསུམ་དེ་བླུགས་ཡིན་པ། ཊ་མ་ཊོ་དེ་ལ་གསུམ་བླུགས་ན་ན་ར། ཁོ་གི་པགས་པ་དེ་ནང་ལོགས་འདི་མ་རེད། ཨ་ནི་ཁ་ལས་ཊ་མ་ཊོ་ལམ་སང་འདུར་འདུག་ད། འོན་ཏེ་ཕྱིན་ནི། དུ་ར་ལོ་ལོ་དུ་ར་གཞན་པ་དེ་དུ་ཁག་པོ་འདུག་ཨ། ཕྱིན་ཅི་ལོག་སོང་ལོ་ན་ང་འདི་ག་ཆེན་པོ་ལུག་ཡོད་ར། དེ་ངས་པཱ་ལགས་ཡི་ལབ་ས་ཤ། པཱ་ལགས་འདི་ག་ཆེན་པོ་ལུག་རེད། ཡང་པཱ་ལགས་ཆེན་པོ་ལུག་ལ་ས། དུ་ལོ་ལོ་དང་འདི་ཕྱིན། སོ་དེ་ཊ་མ་ཊོ་མེལ་ས་སུ་ས་དེ་ཁོ་ར་པགས་པ་ཅིག་འདུག་དེ་ཁོ་རང་ངོ་ར་ཐོན་འདི་ཡོད་དེ། འདི་དེ་བཞིན་ཨེ་འགྲོ་དོ། སོ་དེ་པགས་པ་དེ་ར་ཁོ་རང་ངོ་ར་འདི་ཐོན་ནི་རེད་ར། ཅི་དང་ང་ཟོས་ན་ར་པགས་པ་དེ་བཏོན་བྱས་ཡོད། ད་ག་ལེ་རེད། སབ་ཇི་རོ་ཟོས་ན་ད་འདི་སབ་ཇི་འདི་ཞིག་པགས་པ་བཏོན་བྱས་ཡོད་ར། ད་མུ་ན་ཚ་པ་ཡོད་དོ་ཐབ་ཚང་ལ། སོ་ད་འདི་ར་ཤ་ད་སི་ཊི་རྒྱག་ཚར་ཟེར་ར་དེ་སེ་ཡིན་པ། ཧ་ཅི་ན་ན་འདི་ཡང་མིག་སི་ཡ་ཞིང་ལོ་ཀི་ལུ་ཡིན་པ། ལོ་ཀི་ཏིས་དེ་གམ་ཞིག་འདུག་ར། ཨ་ནི་ཁྲོ་ཞག་ཞག་ན་འདང་གི་བི་མ་ར། ལོ་ཀི་དེ་གམ་ཞིག་འདུག་ར། ད་ཤ་ནང་གམ་ཞིག་ཡིན་པ། སོ་ད་ཅི་ཀིན་ར་ཚ་ཤ་ད་ག་ལེ་རེད། འབྲས་བླུག་ཡིན་པ། དེ་ད་འདི་ཏིས་བླུག་སོ་ད་ད་ལྟ་འབྲས་ཏིས་ཡིན་པ། ས་དེ་བཙོང་དེ་ཡོད། བཙོང་དེ་དེ་བླུག་བྱ་ཡིན། ཡོས། སོ་བཙོང་ཡིན་པ། ཨ་ནི་ད་ལྟ་ང་ཚོ་ཕུཌ་ཀ་ལར་ཡོད། དེ་ཀ་ལར་དམར་པོ་ཏིས་ཅིག་བླུག་ཡིན་ར། བླུག་ཤོག་ཕུལ་བའི་མང་དྲན། ད་རང་སུ་དེ་ཞིམ་ཉོ་འོ་ཆ་ཤ། སིམ་པལ། ད་ཉུང་ཉུང་ཞེ་དྲག་ཡོད་མ་རེད། ད་སྤྱིར་བཏང་བི་རི་ཡ་ནི་མ་ས་ལ་ཡོད་ན་དེ་ལས་གཞན་མ་ཡོད་མ་རེད། བི་རི་ཡ་ནི་མ་ས་ལ་མི་འདུག་ནོར་མལ་རེད། དེ་འདྲ་འདི་ཚར་སོང་། ད་ཨ་མ་སབ་ཇི་འདི་ཚར་འགྲོ་ཡོད། སོ་དེ་བི་རི་ཡ་ནི་ཅི་ཀེན། ངའི་ཨ་མ་ཅིག་འདྲེ་དང་ཤ། ཤ་ཞིམ་ཉོ་ཆ་ཤ། མཉམ་དུ་ས་ལ་ཌི་འདི་ཆེ་ཡིན་པ་ཏུ་ཡིན་པ། ཨ་ནི་འདྲ་ལོ་སི་ཀིན་མ་ཅིག་འགྲོ་ལོ། དོན་ཐོག་ལ་ཁ་ཁ་ལ་ཧང་ཅིག་ད་ཁ་ལག་ཟ་ཡིན་ང་ཚོ། སོ་ད་ཁ་ལག་ཟ་ཨ་ནི་ཕོན་འགྲོ་ད་ཨ་འགྲོ་ཆི་རེད་ར། ད་ཆུ་ཚོད་4་དང་ཕྱེད་ཀ་ཙམ་འགྲོ་ཡི་འདུག་དུས་ཚོད་ད་འདི་ག་པོ་འགྲོ་འདུག་ར། སོ་ད་ནམ་རྒྱུན་ནང་ང་ཅི་དང་ནི་ཞོགས་པ་ཝོག་ཨའུཊ་བྱེད་དུས་ཨ་མཚམས་མཚམས་དགོང་དག་བཤད་རོགས་ད་ལེར་ད་ཨེག་སར་སའིཛ་དུ་མ་རོ་ཏིས་ཏིས་རོ་ཙི་ཡོ། ཨ་ནི་ད་རིང་ང་ཞོགས་པ་ག་ལེ་རེད་ཝོག་ཨའུཊ་བྱས་ར་མ་སི་ར། འོ་འདི་གི་ཨ་ནི་ད་ལྟ་ཕྱི་འོ་བསམ་སི་ར་ད་ལྟ་ཨེག་སར་སའིཛ་བྱས་ཡིན། ཨ་ནི་ག་ལེ་རེད་ཨེག་སར་སའིཛ་བྱས་ཚར་རྗེས་ལ་ཨ་ནི་ཨ་མ་གཉིས་ཝོག་འགྲོ་ཡ་ར། ཡ་ཡ་ཨ་ནི་ཨེག་སར་སའིཛ་བྱས་ཨེག་སར་སའིཛ་ཞུ་དོ་དྲན་ཤག་ཨེག་སར་སའིཛ་བྱས་ཚར་རྗེས་ལ་ཐུག་གོ་ཚང་མ། སོ་ད་ང་ཨེག་སར་སའིཛ་བྱས་ཚར་ཡིན། ད་ད་པུ་ར་དངུལ་ལམ་ལས་ཉན་ཚར། ད་ལྟ་ཚད་པ་རང་དངོས་གནས་ཡག་པོ་ཐོན་གྱི་འདུག་ཡ། ཨ་ནི། ནུ་ངས་ཚ། ཆུ་ད་ཡིན་གཅིག་མིན་གཅིག་གཏོང་རྒྱུ་ལས་ཤག་ཨེག་སར་སའིཛ་བྱས་མ་ཚར་ན་ར། ཨ་ནི་ཐང་ཆད་ར་ཁ་ཡོད་སྐོམ་གྱི་འདུག་ཨ་ནི་ཆུ་བཏུང་ངས་ཁྲིད་ད། ད་ལྟའི་ཉི་མ་ཚ་ད་ཆུ་ཚོད་ར་6་པ་ཟིན་འགྲོ་འདུག་ད། དེ་ས་ས། ནི་གི་ལ་སི་འགྲོ་ར་ཨེག་སར་སའིཛ་ཙི་ལ་ངེད་ཀྱི་བཞི་རེ་ལྔ་རེ་ཅིག་བཏུང་ཚར་ཡིན་པ། ད་ད་ལྟ་རྒྱབ་ལོགས་ལ་ཨ་མ་ལས་ཀ་བྱེད་ཅིག་ར་ནང་རྒྱབ་ལོགས་ལ་ས་ཆ་ཏིས་ཅིག་ཡོད་རེད། དེ་དེ་གཙང་མ་བཟོས་ཏེ་ཤག་འདི་རོགས་པ་བྱེད་ག་འགྲོ་ཡིན་པ། ཅིག་ལས་ཤག་ཨ་ཙ་ཙ། ཁ་ཅིག་ལ་ཨ་མ། ཨ་མ་ཁ་ཅིག་ཙ་ཙ། མུ་ན་ཨེ་འདྲ་དེ། ཨ་མ་འདི་པུ་ར་ཁ་ཅིག་རེ་ཤིང་ཙ་ར་ཙ་སྟོབས་ཤ་རེ་ར་མ། ཨ་མ། ཅི་གི་ན། ཚང་མ་སོ་སོ་དོན། དེ་ཆི་ཆི་ལེ་ཡ། ཨ་མ་ཡ། འཇམ་ཧ་ཅང་ནོ་ལ། དེ་རྒྱབ་ལ་ཡོད་དེ་དྲི་ལ། དེ་དྲི། ད་འདི་ད་ལྟ་ང་ཚོའི་གྲོང་པ་ཁྱིམ་མཚེས་གང་ཁང་པ་རྒྱག་འོར་ཡོད། འོ་འདི་གི་ཁོང་ཚོ་གི་ད་ལྟ་ཅ་ལག་འགྲོ་ཤག་དང་ཡ། ང་ཚོ་སྦག་སྦག་རྙིང་པ་འགྲོ་ཤག་རེད། འོ་འདི་ད་ཞེ་དྲག་ཞེ་དྲག་གཙང་མ་བཟོས་ཡོད་མ་རེད། མི་ཅ་ལག་བཞག་དུས་ཞེ་དྲག་གཙང་མ་བཟོས་མི་འདུག་འོ་འདི་བྱས་ནི། འོ་འདི་སའི་ཀལ་འགྲོ་ཏིས་ཏིས་བཞག་ཤག་སའི་ཀལ་འདི་ང་ཚོ་གི་རེད། གཅིག་ཨ་ཅག་ཁོང་ཚོ་ཞིག་རེད། འདི་རོས་མེ་ཏོག་ཏོག་རོས་མེ་ཏོག་འདི་ཚ་ཤ་ར། ཨ་མ་གིས་འདི་ཕ་རེ་ཞིང་ལམ་ཁྱེར་ནས་ཞིག་ཏུ་བཙལ་འདུག་བིན་ཌི་འདུག་བིན་ཌི་སྟོན་སྟོན་དང་མ་རྐང་གཅིག་པུ་ར་བིན་ཌི་ཡོད་རེད། པུ་ར་བིན་ཌི་རེད། ཨ་མ་བིན་ཌི་ཡག་པོ་སྐྱེས་འདུག་བིན་ཌི་མང་པོ་སྐྱེས་ཤག་སུ་དེ་འདི་སྐྱུར་རྩི་སྐྱུར་རྩི་དང་ཚོ་ཅི་དང་ཡག་པོ་སྐྱེས་འདུག་ད། འདི་བིན་ཌི་དཔེ་ཡག་པོ་ཆགས་ཤག་དེ་སྦོམ་པོ་སྦོམ་པོ། ཆེན་པོ་ཆེན་པོ་རིང་པོ་རིང་པོ་ཆགས་ཤག་དེ། ད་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 འདི་ཚོ་ཡག་པོ་རེད་ཁ་ཨོར་གེ་ནིག་ཁ་ཅིག་མིན་ན་ཨོར་གེ་ནིག་ར། ནི་ཅི་དང་ནས་རུ་བླུག་གོ་མ་ར། འོ་ནི་གི། སོ་ད་ད་ད་ཨ་མ་ང་གཉིས་ཝོག་འགྲོ་དེ་ཡོད། ཨ་མ། ཨའི་ལ། ནམ་རྒྱུན་ཨ་མ་ཆེ་དེ་ཁོ་ར་འགྲོ་གོ་ར། ནི་ད་དེ་རིང་ད་ཝོག་འགྲོ་ཡ་ལ་ཡིན་པ། ཝོག་འགྲོ་ཨ་ནི་ཡ་ཕ་གེ་ཊི་ནི་ལི་ར་ཨ་ཆེ་དེ་ཁོ་ར་རྒྱག་གོ་ས། ཨོ་ཁེ། དེ་ནི་ཏེང་ཏེང་བྱེད་གོ་ཚང་མ་ལ། ཕྱི་ལོགས་གནམ་གཤིས་དེ་སྐྱིད་པོ་རོ་འདུག་ནང་ལོགས་ད་ཡོད་གྲང་མོ་འདུག་ནང་མོ་གྲང་མོ་འདུག་ནང་ལོགས་ཡོད་ཚད་པ་འདུག་གྲང་དྲགས་ནུ་ན་དེ་ངིད་ལས་ཤོ། མ་ལས་ནང་ལོགས་ཡོད་ཚད་པ་འདུག་ཡོ། ཨ་ངས་ཏིང་ཏིང་བྱེད་གོ་ཚང་མ་ལ། སོ་སྔོན་མ་རང་ཚོ་དེ་མ་ནི་ཁ་ལེ་རེད། ཝོག་དཔེ་མང་པོ་འགྲུལ་ཡོད། སྔོན་མ་ཨ་ཅག་ཡོད་ར། ཨ་ནི་པཱ་ལགས་གུང་སེང་འགྲོ་ལེ་ན། ཨ་ནི་སྤུན་ཀྱག་པ་ནི་སློབ་གྲྭ་གུང་སེང་འགྲོ་ཡོད་དུས་ཙམ་པ་ལ་ང་ཚོ་ག་ལེ་རེད། ད་ཨི་ཝི་ནིང་ཝོག་རོ་ར། ཐག་རིང་པོ་ཐག་རིང་པོ་འགྲུལ་ཡོད། ད་དེང་སང་འགྲོ་ཡ་རག་གི་མི་འདུག་ད་ནང་ལ་མ་ངེས་གཅིག་པུ་ཅིག་རེད་ད། མཚམས་མཚམས་ཕར་འགྲོ་ཚུར་འགྲོ་སྙིང་རྗེ་གཅིག་བྱས་གཞས་སྦྱང་ཡ་འགྲོ་མང་པོ་རོ་ཅིག་ཆགས་འདི་ར། ཝོག་འགྲོ་ཞེ་དྲག་འགྲོ་ཡ་རག་གི་མི་འདུག་འོ་འདི་ག་ངས་ད་འདི་ག་རེ་ལབ་ན་པུ་ར་རྒྱ་གར་གྱི་ཞིང་ཁ་རེད། ཞིང་ཁ། རྒྱ་གར་གྱི་ཞིང་ཁ་ཨ་འདྲི་ལམ་ཁ་ཡོད་ཡོད། ཕ་གི་ལ་གཅིག་བཟོས་འདི་ཤ། ཨ་ལ་ཨེ་འདི་བཟོས་ལས་པ་མ། ཨོ་གཞན་དག་བཟོས་དོ་ར། བྱེ་མ་བཟོས་ཡོད་ཟེར་པས། ཨ་ལ། ཅི་ཡོད་མ་འདི་ས་བཟོས་ཤི། ཨེ་འདི་རེད་དེ་རྒྱ་གར་གྱི་ཞིང་ཁ་རེད་དེ། གཅིག་པུ་ད་ལས་ཡོད་མ་རེད་དེ་ལ་ཡོང་ཕྱིན་ས་གཅིག་པུ་རོ་ད་ལི་མེད་ཁ་ཆེ་ཞིང་ཁ་ལ་རེད་ད། ཞིང་ཁ་རེད་དོ། རྒྱ་གར་འདི་ཚོ་ཡིད་ཆེས་ཡོད་མ་རེད་ཅེས། ཨ་འགྲོ་རེད་རིན་ཐང་ཚོ་ཞིག་བྱས་རེད། ས་འདི་ལམ་ཁ་ཆུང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 ་འགྲོ་དུས། ཨ་ཁྱེད་ཅིག་འདུག་ར། སུ་འདི་རྒྱ་གར་འདི་ཤི་མ་ཤི་སྟབས། སུ་འདི་ལ་ཁོང་ཚོ་ར། ཁྱི་ར་བཏབ་ཤག་ཁྱི་ར་ཨ་འདི། སྐད་ཤག་ཨ་འདི་ཁྱི་ར་སི་ཛིན་ཆགས་ས་རེད། ཨ་ལེ། སོ་ད་ད་ལྟ་ང་ཚོ་མཚོ་མོ་ནང་སླེབས་བསྡད་ཡོད། ཝོག་བྱེད་དང་མཚོ་མོ་ནང་སླེབས་ཡིན་པ་ད་ག་ད་ལྟ་དེ་ཏིས་དེ་འདི་ནས་ནང་ལོག་འགྲོ་ཡིན། ཨ་ནི་ད་ལྟ་ཆུ་ཚོད་8་དང་ཕྱེད་ཀ་ཟིན་འགྲོ་འདུག་ཨ་ནི་ཁོང་ཚོ་ནི་ཁ་ལག་ཟ་གི་འདུག་ཀར་ཊུན་ལྟ་བསྡད་ཤག་ཡ་ཡ། ཨ་ནི་ཚང་མ་ཨ་ནི་ག་ལེ་རེད། བརྙན་ཐུང་ད་ག་རང་ཙམ་བཞག་ཡིན། ཚང་མ་ད་རེས་བརྙན་ཐུང་ག་ལེ་རེད། ད་སྤྲོ་བོ་བྱུང་བ་རེ་བ་ཡོད། དམིགས་བསལ་ད་ཡོད་མ་རེད། ད་བོ་རིང་རེད། ཉི་མ་རྟག་པར་འདི་འདྲ་བོ་རེད། ད་ཨབ་ཌའུན། ཨ་ནི་ག་ལེ་རེད། བརྙན་ཐུང་ད་ག་རང་ཙམ་བཞག་ཡིན། ཚང་མ་སྤྲོ་བོ་བྱུང་བ་རེ་བ་ཡོད། ཚང་མ་མགྱོགས་པོ་རྗེས་མ་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི། ཨ་མ། ཨ་མ་བཱའི་བཱའི། བཱའི་བཱའི། ཚང་མ་གུཌ་ནའིཊ།